ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་གསར་འགྱུར་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་བོད་ཟླ་8པའི་ཚེས་22དང་ཕྱི་ལོ་2014ཟླ་བ་10པའི་ཚེས་15གཟའ་ལྷག་པའི་གསར་འགྱུར་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རིང་མིན་ཁེ་ན་ཌ་དང་ཨ་མི་རི་ཀའི་ཁུལ་ཆིབས་བསྒྱུར་ཞབས་སོར་འཁོད་གནང་མཛད་རྒྱུ་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་ཀྱི་འཐུས་མི་རྣམས་དང་མཇལ་འཕྲད་གནང་བ། ཁམས་ལི་ཐང་ནང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེར་བཀའ་དྲིན་རྗེས་དྲན་སྲུང་བརྩི་ཞུས་པ་སོགས་ཀྱི་སྐོར་ཞུ་རྒྱུ་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་10པའི་ཚེས་21ནས་ཕྱི་ཟླ་11པའི་ཚེས་4བར་ཁེ་ན་ཌའི་ཁུལ་དང་ཨ་མི་རི་ཀའི་ནང་ཆིབས་བསྒྱུར་ཞབས་སོར་འཁོད་གནང་མཛད་རྒྱུ་ཡིན་པ་རེད། དེ་ཡང་ཕྱི་ཚེས་21ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཁེ་ན་ཌའི་ནུབ་ཕྱོགས་སུ་ཡོད་པ་ཝན་ཀུ་ཝར་གྲོང་ཁྱེར་གྱི་ནང་རྒྱལ་སྤྱིའི་ཚན་རིག་པ་གྲགས་ཅན་ཁག་ཅིག་དང་ལྷན་དུ། དཔལ་འབྱོར་དང་ཀླད་རྩ་དང་སེམས་ཁམས་རིག་པ། སྤྱི་ཚོགས་བདེ་དོན་དང་འབྲེལ་བའི་བྱམས་བརྩེ་གོང་འཕེལ་གཏོང་ཐབས་ཀྱི་ཤེས་ཡོན་ཚན་རིག་ཅེས་པའི་བགྲོ་གླེང་གི་ནང་ལྷན་ཞུགས་གནང་རྒྱུ་ཡིན་འདུག་ཅིང་། ཕྱི་ཚེས་22ཉིན་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་སྒོ་ནས་མང་ཚོགས་ལ་ཆོས་འབྲེལ་གསུང་ཆོས་སྩལ་གནང་མཛད་རྒྱུ་ཡིན་པ་རེད། དེ་རྗེས་ཕྱི་ཟླ་10པའི་ཚེས་25ནས་ཕྱི་ཟླ་11པའི་ཚེས་4བར་ཨ་མི་རི་ཀའི་མངའ་སྡེ་ཨ་ལ་བ་མའི་གྲོང་ཁྱེར་བར་མིང་ཧམ་དང་ནིའུ་ཇར་སི། བོ་སི་ཊོན་དང་ནིའུ་ཡོག་བཅས་སུ་ཆིབས་བསྒྱུར་མཛད་འཆར་ཐོག་འཛམ་གླིང་ནང་སྐད་གྲགས་ཡོད་པའི་ཚན་རིག་པ་ཁག་ཅིག་དང་ལྷན་དུ་ཀླད་རྩའི་འགྱུར་ལྡོག་དང་གསོ་ཐབས་སྐོར་དང་། སྒོམ་སྒྲུབ་ཉམས་ལེན་གྱིས་སེམས་ལ་འགྱུར་ལྡོག་འགྲོ་ཕྱོགས་སོགས་དང་འབྲེལ་བའི་སྐོར་བགྲོ་གླེང་གི་ཚོགས་འདུའི་ནང་ལྷན་ཞུགས་མཛད་རྒྱུ་དང་། གཞན་ཡང་མང་ཚོགས་ལ་ཆོས་འབྲེལ་དང་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་སྤྱན་རས་གཟིགས་ཀྱི་བཀའ་དབང་སོགས་སྩལ་རྒྱུའི་མཛད་འཆར་ཡང་ཡོད་པ་རེད། དེ་དང་ཕྱོགས་མཚུངས་མཐོ་རིམ་སློབ་གྲྭ་ཁག་དང་གྲོང་ཁྱེར་འདྲ་མིན་གྱི་ཚོགས་ཁང་ཆེན་མོ་མི་འདྲ་བ་འགའ་ཤས་ཀྱི་ནང་མང་ཚོགས་ཁྲི་ཚོ་བརྒལ་བར་ཆོས་ལུགས་དང་མ་འབྲེལ་བའི་ཡ་རབས་སྤྱོད་བཟང་གོང་འཕེལ་གཏོང་ཐབས་ལ་སོགས་པ་བརྗོད་གཞི་མི་འདྲ་བའི་ཐོག་ནས་བཀའ་སློབ་གསུང་བཤད་སྩལ་རྒྱུའི་མཛད་འཆར་སོགས་ཡོད་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞིབ་ཕྲའི་མཛད་འཆར། www.dalailama.com་གི་ཐོག་གཟིགས་ཐུབ་ཀྱི་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཅེཀ་སྤྱི་མཐུན་རྒྱལ་ཁབ་ནང་འཚམས་གཟིགས་གནང་བཞིན་པའི་ཉིན་གཉིས་པ་དེ་ཕྱི་ཟླ་10པའི་ཚེས་14ཉིན་ཡུལ་དེའི་གྲོས་ཚོགས་གོང་འོག་གི་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་འདུག་སྲིད་སྐྱོང་བློ་བཟང་སེང་གེ་མཆོག་ད་རེས་ཅེཀ་སྤྱི་མཐུན་རྒྱལ་ཁབ་ནང་འཚམས་གཟིགས་གནང་དོན་གཙོ་བོ་ནི་ཡུལ་དེའི་སྲིད་འཛིན་ཟུར་པ་ཝཱ་ཆི་ལབ་ཧ་ཝལ་འདས་པོ་དེས་འཛམ་གླིང་ནང་གི་དཀའ་རྙོག་སེལ་ཐབས་ཆེད་གྲོས་བསྡུར་གནང་སའི་གླེང་སྟེགས་སུ་ཆེད་འཛུགས་གནང་པའི་གླེང་སྟེགས་2000་ཞེས་པའི་རྒྱལ་སྤྱིའི་རང་བཞིན་ལྡན་པའི་ཚོགས་འདུར་མཉམ་ཞུགས་གནང་རྒྱུ་དེ་ཡིན་ཞིང་། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གསར་འགོད་པ་མཇལ་འཕྲད་དང་། ཡུལ་དེའི་གྲོས་ཚོགས་གོང་འོག་གི་འཐུས་མི། བོད་དོན་རྒྱབ་སྐྱོར་ཚོགས་པའི་མི་སྣ་སོགས་མཇལ་འཕྲད་གནང་བ་དང་། ཁོང་གིས་བོད་ནང་བོད་མི་132ཙམ་གྱིས་རང་ལུས་མེར་སྲེག་བཏང་བའི་གནས་ལུགས་དང་། ད་ལྟའི་བོད་ནང་གི་གནས་སྟངས། བོད་མིའི་ངོས་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་སོགས་ངོ་སྤྲོད་དང་གསལ་བཤད་གནང་བ་དང་བསྟུན། དེང་སྐབས་ཅེཀ་སྤྱི་མཐུན་རྒྱལ་ཁབ་དང་རྒྱ་ནག་དབར་གྱི་དཔལ་འབྱོར་ཡར་རྒྱས་འགྲོ་བཞིན་པའི་གནས་སྟངས་འདིའི་འོག་ཅེཀ་སྤྱི་མཐུན་རྒྱལ་ཁབ་ངོས་ནས་བོད་མིའི་ཐོག་དམངས་གཙོ་དང་རང་དབང་གི་ལྟ་གྲུབ་གཞི་ལ་བཞག་སྟེ་རྒྱབ་སྐྱོར་གནང་བཞིན་པའི་སྲིད་བྱུས་དེར་འགྱུར་བ་འགྲོ་སྲིད་རྒྱུར་ཐུགས་འཚབ་ཡོད་སྐོར་གསུངས་པ་དང་ཆབས་ཅིག་འོན་ཀྱང་སྲིད་སྐྱོང་དང་མཇལ་འཕྲད་གནང་མཁན་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱོགས་འགལ་སྲིད་དོན་ཚོགས་པའི་ཚོགས་མི་ཚོས་བོད་དོན་ཐོག་གང་ཅིའི་རྒྱབ་སྐྱོར་ཞུ་རྒྱུའི་ཁས་ལེན་གནང་འདུག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྗེས་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནེ་དར་ལན་དང་སྦེལ་ཇམ། སི་པེན་བཅས་སུ་འཚམས་གཟིགས་གནང་རྒྱུ་ཡིན་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེ་བ་གསར་པས་མཛད་ཁུར་དམ་འབུལ་ཞུས་གནང་ཡོད་འདུག་དེ་ཡང་ཕྱི་ཟླ་10པའི་ཚེས་15ཉིན་བཞུགས་སྒར་རྡ་རམ་ས་ལར་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་ངག་དབང་འཕེལ་རྒྱས་མཆོག་གི་མདུན་དུ། ཉེ་ཆར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བདམས་ཐོན་བྱུང་བ་ཁྲིམས་ཞིབ་པ་ཆེ་བ་གསར་པ་བཀའ་བརྒྱུད་དོན་གྲུབ་མཆོག་གིས་ལས་ཁུར་དམ་འབུལ་ཞུས་ཡོད་པ་རེད། འདིའི་སྐོར་རྡ་རམ་ས་ལ་ནས་ཨོ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་བ་ཞིག་གཟིགས་རོགས་གནང་། 2014ཟླ་བ་10པའི་ཚེས་15རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྲོང་བཙན་ཚོམས་ཆེན་ནང་དུ་ཁྲིམས་ཞིབ་པ་ཆེ་བ་ངག་དབང་འཕེལ་རྒྱས་མཆོག་དབུ་བཞུགས་ཐོག་ཁྲིམས་ཞིབ་པ་ཚེ་རིང་དོན་གྲུབ་མཆོག་དང་ཁྲིམས་ཞིབ་པ་ངག་དབང་ཆོས་གྲགས་མཆོག་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སྲིད་ཚབ་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་དང་བཀའ་བློན་རྣམ་པ། སྤྱི་འཐུས་རྒྱུན་ལས་རྣམ་པ། ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་ལྷན་འཛོམས་ཡོད་པའི་ཐོག་ཉེ་ལམ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་8པའི་ཐོག་མང་མོས་འདེམས་ཐོན་བྱུང་བའི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་གསར་པ་བཀའ་བརྒྱུད་དོན་གྲུབ་མཆོག་ནས་ཁྲིམས་ཞིབ་པ་ཆེ་བ་ངག་དབང་འཕེལ་རྒྱས་མཆོག་གི་མདུན་དུ་བཅའ་ཁྲིམས་དགོངས་དོན་ལས་ཁུར་དམ་བཅའ་འཇོག་གནང་སོང་། བདག་བཀའ་བརྒྱུད་དོན་གྲུབ་ཞེས་བགྱི་བ། བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེ་བར་འོས་ཐོན་བྱུང་བ་ལགས་ན། བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་ཆེ་བར་འོས་ཐོན་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་བློ་གཏད་ཀྱི་ཐོག་ནས། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་བློ་གཏད་ཀྱི་ཐོག་ནས། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་གསར་པ་བཀའ་བརྒྱུད་དོན་གྲུབ་མཆོག་ནས་ཁྲིམས་ཞིབ་པ་ཆེ་བ་ངག་དབང་འཕེལ་རྒྱས་མཆོག་གི་མདུན་དུ་དམ་བཅའ་འབུལ་བཞེས་གྲུབ་མཚམས། ཁོང་གིས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པའི་མཛད་ཁུར་དང་གསང་རྒྱའི་དམ་འབུལ་མ་དེབ་ཐོག་མཚན་རྟགས་བཀོད་གནང་སོང་བ་དང་། དེའི་རྗེས་རིམ་བཞིན་མཛད་གཙོ་རྣམ་པས་མཇལ་དར་སྒྲོན་གནང་སོང་། ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་ལ་བོད་མིའི་སྒྲིག་འཛུགས་ཀྱི་གལ་གནད་ཆེ་བའི་མཛད་འགན་གསར་པ་ཞིག་གི་ཐོག་ཕེབས་པ་འདིའི་ཐད་ལ་མྱོང་ཚོར་དང་དམིགས་བསལ་དགོངས་གཞི་གང་ཡོད་མེད་སྐོར་ལ་བཅར་འདྲི་ཞུས་སྐབས་ཁོང་གིས། ད་ཁྲིམས་ཞིབ་སླེབས་པ་ཡིན་ན། ཁྲིམས་གཏུག་དེ་འདྲ་སླེབས་པ་ཡིན་ན། ད་ཁྲིམས་ཞིབ་པ་གསུམ་ཡོད་རེད། གསུམ་གྱི་གང་ཅི་མཉམ་འཁུར་གྱི་འགན་ཅིག་རེད། དེའི་སྐབས་རེད། ལྟ་གི་ལྟ་གི་བྱས་ཐག་གཅོད་བྱས་རེད། དེ་གང་ཅི་དྲང་པོ་བྱས་དང་ ད་ཅི་དམ་བཅའ་ཕུལ་བ་ནང་བཞིན་བླ་མ་དཀོན་མཆོག་དཔང་བཙུགས་འཕེར་བ་ཅིག་བྱ་དགོས་བསམ་བསྡད་ཀྱི་ཡོད་བསམ་གྱི་འདུག། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་ནས་ལོ་ངོ་33ལྷག་རིང་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་ཁུར་ཞུས་པ་བརྒྱུད། རྩིས་ཞིབ་ལྷན་ཁང་གི་དྲུང་ཆེ་དང་དེ་ནས་འགན་འཛིན་གྱི་ལས་ཁུར་ཞུས་གནང་ཡོད་པ་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཨང་25པའི་ཐོག་2011ཟླ་བ་5པའི་ཚེས་29ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཐའ་མའི་མཚན་རྟགས་བཀོད་གནང་མཛད་པའི་རྗེས། ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་དུ་དམ་བཅའ་འབུལ་མ་དགོས་པར་ཁྲིམས་ཞིབ་པ་ཆེ་བའི་མདུན་དུ་འབུལ་རྒྱུ་བཟོས་གནང་ཡོད་པ་རེད། ཁྲིམས་ཞིབ་པ་ཆེ་བའི་ལས་རྒྱུན་ནི་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ཀྱི་རྩ་འབོར་གསུམ་ཆ་གཉིས་ཡན་གྱིས་འཕོ་འགྱུར་དགོས་པའི་གྲོས་ཆོད་བཞག་སྟེ་འཕོ་འགྱུར་བྱེད་དགོས་བྱུང་ན་ལས། དེ་མིན་ཁྲིམས་ཞིབ་པ་ཆེ་བའི་ལས་རྒྱུན་ལོ་5འམ་རང་ལོ་65ཧྲིལ་པོ་ལོན་པ་གང་སྔ་བ་དེ་ཡིན་འདུག། ལོ་ལྟར་བོད་ཕྱི་ནང་གཉིས་སུ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེར་བཀའ་དྲིན་རྗེས་དྲན་གྱི་ཉིན་མོ་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། འདི་ལོ་ཕྱི་ཟླ་10པའི་ཚེས་12ཉིན་ཟི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་ལི་ཐང་རྫོང་གི་དད་ལྡན་མང་ཚོགས་འདུ་འཛོམས་ཀྱིས། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེར་བཀའ་དྲིན་རྗེས་དྲན་གྱི་ཉིན་མོ་སྲུང་བརྩི་ཞུས་འདུག་ཅིང་། ས་གནས་རྒྱ་ནག་གཞུང་གི་དམ་དྲག་ཆེན་པོ་ཡོད་མེད་ལ་མ་ལྟོས་པར། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྐུ་པར་གཉིས་མཉམ་སྒྲིག་ཐོག་མཆོད་འབུལ་དང་། བསྟན་འཛིན་བདེ་ལེགས་རིན་པོ་ཆེ་ཞལ་མཇལ་མྱུར་དུ་ཡོང་བའི་སྨོན་ལམ་སོགས་གསུངས་འདུག། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ནི། རྒྱ་ནག་གཞུང་གིས་ཕྱི་ལོ་2002ལོའི་ཕྱི་ཟླ་4པའི་ཚེས་7ཉིན་འཛིན་བཟུང་དང་། ཡང་ལོ་དེ་གའི་ཕྱི་ཟླ་12པའི་ནང་ཚེ་བཙོན་གྱི་ནག་ཉེས་གསལ་བསྒྲགས་བྱས་རྗེས། ད་བར་བཙོན་ཁང་ནང་བཞུགས་མུས་ཡིན་ཞིང་། བོད་ཕྱི་ནང་གཉིས་ནས་ཁོང་གློད་གྲོལ་ཡོང་ཐབས་སུ་ལས་འགུལ་མུ་མཐུད་སྤེལ་མུས་ཡིན་པ་རེད། རྒྱ་གར་དང་བལ་ཡུལ་མཉམ་འབྲེལ་གྱི་ཐོག་ནས་གནས་མཆོག་རྡོ་རྗེ་གདན་དང་ལུམ་བི་ནིའི་དབར་གྱི་འགྲུལ་ལམ་མུ་མཐུད་ཡར་རྒྱས་གཏོང་རྒྱུའི་ལས་འཆར་སྤེལ་རྒྱུ་ཡིན་འདུག། ཉིན་ཤས་གོང་བལ་ཡུལ་གྱི་རྒྱལ་ས་ཀཐ་མན་ཌུའི་ནང་བལ་ཡུལ་དང་རྒྱ་གར་གཉིས་ཞི་བདེ་དང་འཛུགས་སྐྲུན་ཡར་རྒྱས་ཀྱི་ལས་གཞིའི་ཐོག་ལྷན་ཚོགས་ཤིག་སྐོང་ཚོགས་གནང་བའི་སྐབས། བལ་ཡུལ་ནང་ཡོད་པའི་རྒྱ་གར་གཞུང་ཚབ་ཆེན་མོ་སྐུ་ཞབས་རན་ཇིད་རའི་མཆོག་ཀྱང་ཕེབས་ཡོད་ཅིང་། ཁོང་གིས། གནས་སྐོར་བ་ཚོའི་འགྲུལ་བཞུད་སྟབས་བདེ་ཡོང་རྒྱུར། ང་ཚོ་ཡུལ་གཉིས་ནང་ནང་པའི་གནས་མཆོག་རྡོ་རྗེ་གདན་དང་ལུམ་བི་ནི་གཉིས་དབར་གྱི་འགྲུལ་ལམ་དང་འབྲེལ་མཐུད་ཡར་རྒྱས་གཏོང་ཐབས་ཀྱི་ཐོག་ལས་དོན་སྤེལ་རྒྱུར་འཆར་གཞི་ཡོད་པ་ལྟར། ལག་ལེན་འཁེལ་ཐུབ་པ་ཞིག་བྱེད་དགོས་གལ་ཆེ་བའི་སྐོར་ངོས་འཛིན་གནང་གི་ཡོད་ཅེས་གསུངས་འདུག། ཡང་བལ་ཡུལ་སྲིད་བློན་གྱི་ཕྱི་སྲིད་ལས་དོན་སློབ་སྟོན་པ་སྐུ་ཞབས་དི་ནེཤ་བྷ་ཏ་རའི་མཆོག་གིས། བལ་ཡུལ་དང་རྒྱ་གར་གཉིས་ཀས་ཕྱོགས་གཉིས་ཀྱི་མང་གཙོ་དང་རང་དབང་བདེ་སྐྱིད་ཡོང་ཐབས་སུ་གལ་ཆེན་པོ་བརྩི་གི་ཡོད་པ་ལྟར། དེ་དག་འགྲུབ་པར་བྱེད་པ་ལ་གཉིས་ཀས་ཕྱར་གྲུ་མཉམ་འདེགས་ཀྱི་ལས་དོན་སྤེལ་བ་ཡིན་ན་ཕྱོགས་གཉིས་ལ་ཁེ་ཕན་ཡོང་གི་རེད་ཅེས་གསུངས་པ་དང་། ཡང་ཚོགས་འདུའི་ཐོག་འགྲུལ་ལམ་དང་འབྲེལ་མཐུད་ཡར་རྒྱས་གཏོང་ཕྱོགས་ཙམ་མིན་པར། བལ་ཡུལ་ནང་མང་གཙོ་སྲ་བརྟན་འབྱུང་ཐབས་དང་། བལ་ཡུལ་གྱི་རྩ་ཁྲིམས་གསར་བཟོའི་ལས་དོན་མཇུག་སྐྱོང་ཡོང་ཐབས་སོགས་ཀྱི་སྐོར་ཡང་གྲོས་མོལ་བྱུང་འདུག། ཁེ་ན་ཌའི་ནང་གནས་འཁོད་བོད་མི་མཁས་གྲུབ་ལགས་ཀྱིས་ཀྲོ་རོན་ཀྲོའི་གྲོང་ཁྱེར་ནང་བྱིས་སྒྲུང་རི་མོའི་འགྲེམས་སྟོན་ཞིག་གནང་བ་དེའི་ཐོག་ཁེ་ན་ཌའི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ཞིག་ཀྱང་ཕེབས་ཡོད་པ་རེད། འདི་ནི་བོད་པའི་རི་མོ་ལྡན་པའི་བྱིས་སྒྲུང་གི་དེབ་ཞིག་ཁེ་ན་ཌའི་ནང་དངོས་སུ་འགྲེམས་སྟོན་དང་མང་ཚོགས་ཀྱིས་དོ་སྣང་བྱས་པ་ཐོག་མ་དེ་ཡིན་པ་རེད། འགྲེམས་སྟོན་དེའི་ཐོག་ཁེ་ན་ཌའི་བོད་ཀྱི་གྲོགས་པོ་ཚོགས་པ་གསར་པ་བཙུགས་གནང་མཁན་ལྕམ་པེ་ཀི་ནེ་ཤི་ཡང་ཆེད་ཕེབས་ཀྱིས། མཁས་གྲུབ་ལགས་ཀྱི་ལས་དོན་འདིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ཚོར་རང་གི་སྐད་དང་རིག་གཞུང་མི་ཉམས་སྲུང་སྐྱོབ་བྱེད་དགོས་པའི་བཀའ་སློབ་གནང་པ་ནང་དོན་ཁག་དངོས་སུ་ལག་ལེན་དུ་འཁྱེར་བ་ཞིག་ཏུ་ངོས་འཛིན་གནང་གི་ཡོད་ཅེས་གསུངས་འདུག། མཁས་གྲུབ་ལགས་ནི་ཀྲོ་རོན་ཀྲོ་གྲོང་ཁྱེར་གྱི་ནང་ལོ་གཞོན་ཤེས་ཡོན་སྦྱོང་བརྡར་བསྟི་གནས་ཁང་ཞིག་ཏུ་ཕྱག་ལས་གནང་མཁན་ཞིག་ཡིན་པ་དང་། ལས་ཞོར་དུ་བོད་ཀྱི་ལོ་ཆུང་བྱིས་པ་ཚོར་དམིགས་ནས་བྱིས་སྒྲུང་རི་མོའི་དཔེ་དེབ་དང་གཡག་རྒོད་ཅེས་པའི་ལོ་ཆུང་བྱིས་པའི་ཆེད་དུ་ཚོན་བྲིས་བྱིས་སྒྲུང་དྲ་ཚིགས་ཤིག་གཉེར་མཁན་དེ་ཡང་ཡིན་པ་རེད། ཡང་འདིའི་སྐོར་གྱི་གནས་ཚུལ་རྒྱས་པ་ཞིག་ཚེ་དབང་དངོས་གྲུབ་ལགས་ནས་ཕྱོགས་སྒྲིག་ཞུས་པ་ཞིག་གཟིགས་རོགས་གནང་། ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནང་ལ་གནས་སྡོད་གནང་མཁན་བོད་མི་མཁས་གྲུབ་རྒྱ་མཚོ་ལགས་ཀྱིས། གྲོང་ཁྱེར་ཀྲོ་རོན་ཀྲོ་ནང་དུ་ཡོད་པའི་ཨར་སི་ཀེབ་ཞེས་པའི་སྒྱུ་རྩལ་འགྲེམས་སྟོན་ཁང་ནང་ལ། གཡག་རྒོད་བོད་ཀྱི་བྱིས་པའི་སློབ་གསོའི་ལས་གཞི་དང་འབྲེལ་བའི་ཐོག་བོད་ཀྱི་བྱིས་སྒྲུང་གི་རི་མོའི་འགྲེམས་སྟོན་ཞིག་ཕྱི་ཚེས་11ཉིན་ཀ་གནང་ཡོད་པ་དང། བོད་ཀྱི་བྱིས་སྒྲུང་རི་མོའི་འགྲེམས་སྟོན་དེ་གནང་དགོས་པའི་དམིགས་ཡུལ་དང་འགྲེམས་སྟོན་དེའི་ནང་ལ་རི་མོ་ག་རེ་ག་རེ་འགྲེམས་སྟོན་གནང་ཡོད་མེད་ཀྱི་སྐོར་བཀའ་འདྲི་ཞུས་པར། ཁོང་གིས་ཞལ་པར་ཐོག་ངོ་སྤྲོད་གནང་ཡ་ལ། བྱིས་སྒྲུང་གི་རི་མོ་ཡིན་པའི་ཐོག་ལ་བོད་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་བོད་ཀྱི་རིག་གཞུང་བོད་ཀྱི་ད་ཅིག་ས་ཆ་དང་རི་དང་ལུང་པ་ཆ་ལུགས་ལ་སོགས་པ་དེ་ཚང་མ་གཙོ་བོ་གཙོར་བཟུང་གི་རི་མོ་ཏག་ཏག་རེད། དེའི་ནང་ལ་བྱིས་སྒྲུང་སྣ་ཁ་ལྔ་ཡོད་རེད། བོད་ཀྱི་བྱིས་སྒྲུང་རི་མོའི་འགྲེམས་སྟོན་གྱི་དབུ་འབྱེད་མཛད་སྒོའི་ཉིན། མཁས་གྲུབ་ལགས་ཀྱིས་ཁོང་གིས་བྲིས་པའི་ཚོན་རིས་ཅན་གྱི་ཀ་ཕྲེང་བྱིས་པའི་འཇུག་ངོགས་ཞེས་པའི་དཔེ་དེབ་ཅིག་ཀྱང་དབུ་འབྱེད་གནང་བཞག། དཔེ་དེབ་འདིའི་ནང་དོན་གྱི་སྐོར་ལ་ཁོང་གིས་ངོ་སྤྲོད་གནང་ཡ་ལ། དེབ་དེ་དབུ་འབྱེད་བྱེད་རྒྱུ་གཙོ་བོ་འདི་རེད་དེ། སྐད་ཡིག་གི་འདི་རེད། ཀ་ཕྲེང་བྱིས་པའི་འཇུག་ངོགས་ལབ་ཀྱི་ཡོད་རེད་དེ། ཕྲུ་གུ་དེ་ཚོ་གི་ད་ཀ་ཁ་སྦྱང་བྱ་དེ། ཀ་ཁ་སྦྱང་བྱ་དེ་ཀ་ཁ་ག་ང་གི་ཡི་གེ་རེ་རེ་ལ་ཐ་སྙད་རེ་རེ། ཐ་སྙད་རེ་རེ་ལ་རི་མོ་རེ་རེ། ང་ཚོ་རི་མོ་འབྲི་རྒྱུ་རེད། པར་འདྲ་བོ་རྒྱག་རྒྱུ་མ་རེད། དཀའ་ལས་ཞེ་པོ་ཅིག་རྒྱག་གི་ཡོད་རེད། གང་རེད་ཟེར་ན། བོད་པ་གི་ཕྲུ་གུ་དེ་ཚོ་ལ་སྐད་ཡིག་བསླབ་དགོས་གི་འདུག་སྐད་ཆ་བཤད་དགོས་གི་འདུག་ཟེར་མང་པོ་ལབ་གི་ཡོད་རེད། སྐད་ཆ་བཤད་བསྡད་ཡོད་རེད། དེ་ལབ་དང་འགྲིག་གི་ཡོད་མ་རེད། ང་ཚོ་ཐོན་ཁུངས་དང་ཅ་ལག་མ་ལག་དེ་ཆ་ཚང་དུ་ང་ཚོ་བསྐྲུན་ཐུབ་དགོས་གི་ཡོད་རེད། མཁས་གྲུབ་རྒྱ་མཚོ་ལགས་ཀྱིས་གཡག་རྒོད་བོད་ཀྱི་བྱིས་པའི་སློབ་གསོའི་ལས་གཞི་སྤེལ་བཞིན་ཡོད་པ་དང་། ད་བར་ཁོང་གིས་རོ་ཝལ་ཐེབས་རྩ་ཁང་གི་མཐུན་འགྱུར་འོག་བོད་ཀྱི་བྱིས་པ་ཚོ་ལ་དམིགས་པའི་ཚོན་བྲིས་རི་མོ་ཅན་གྱི་བྱིས་པའི་སྒྲུང་དེབ་གཉིས་འགྲེམས་སྤེལ་གནང་སྟེ། བོད་མདོ་དབུས་ཁམས་གསུམ་གྱི་སློབ་གྲྭ་དང་། ཞིང་འབྲོག་ཁུལ་གྱི་ཕ་སྐད་ཚོགས་པ་ཁག་དེ་བཞིན་རྒྱ་གར་སོགས་བཙན་བྱོལ་སྤྱི་ཚོགས་ཀྱི་སློབ་གྲྭ་ཁག་ཏུའང་དེབ་གྲངས་སྟོང་ཕྲག་ཁ་ཤས་རིན་པ་མེད་པའི་ཐོག་ནས་འགྲེམས་སྤེལ་གནང་སྟེ། ཧ་ཅང་ཕན་ཐོགས་ཆེན་པོ་བྱུང་ཡོད་པའི་སྐོར་ལ་ཁོང་གིས་མུ་མཐུད་ངོ་སྤྲོད་གནང་ཡ་ལ། རྒྱ་གར་དང་བོད་ནང་ལ་ཕན་ཐོགས་འོ་ཙམ་བྱུང་གི་འདུག་བསམ་གི་འདུག་གང་ཡིན་ཟེར་ན་ཁོང་ཚོ་དོ་སྣང་ཆེན་པོ་ཞེ་པོ་སྤྲད་གི་འདུག་ཨ། དེབ་དེ་ཚོ་བོད་ནང་འདྲ་བོ་ཡིན་ན་ཐོབ་ཚོད་ཅིག་འགྲོ་གི་འདུག་ད་ལྟའི་ཉི་མ་ཁ་ཤས་མི་འདང་གི་མི་འདུག་དེ་ད་དེ་ནས་བོད་ནང་གི་མི་དེ་ཚོ་ལ་དཔེ་ཏན་ཏན་འདྲ་བོ་དཔེ་སེམས་ཤུགས་ཆེན་པོ་ཞེ་པོ་ཟིག་འདུག་ཨ། བོད་ཀྱི་སྐད་ཡིག་རིག་གནས་རེ་བཞག་དོན་ནས་ཁོ་རང་ཚོའི་དང་དོད་ཞེ་པོ་ཅིག་འདུག་ཨ། ད་གཞོན་སྐྱེས་དེ་ཚོ་དམིགས་བསལ་སྐད་འདི་གི་དངོས་གནས་ཀྱི་རྩ་ཆེན་ན་བརྩི་ནས་འདི་འདྲ་དངོས་གནས་དྲང་གནས་དགོས་གི་འདུག་ཟེར། ང་ཚོ་ཕན་གི་འདུག་དགའ་བོ་ཞེ་པོ་ཅིག་འདུག་འགྲེམས་སྟོན་གྱི་དབུ་འབྱེད་མཛད་སྒོའི་ཐོག་ཁེ་ན་ཌ་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ཞིག་དང་། དེ་བཞིན་ཁེ་ན་ཌ་བོད་ཀྱི་གྲོགས་པོ་ཚོགས་པ་གསར་འཛུགས་གནང་མཁན་ལྕམ་པེ་ཀི་ནེ་ཤི་ལགས། སྒྱུ་རྩལ་འགྲེམས་སྟོན་ཁང་གི་ལས་བྱེད་དང་། བོད་རིགས་སྒྱུ་རྩལ་བ་ཁག་ཅིག་དེ་བཞིན་ས་གནས་བོད་རིགས་ཚོགས་པའི་སྐུ་ཚབ་བཅས་མི་གྲངས་80་ལྷག་མཉམ་འཛོམས་གནང་བཞག་ཧོང་ཀོང་ནང་མང་གཙོའི་ཐོབ་ཐང་ཐད་གཞུང་ལ་ངོ་རྒོལ་བྱ་མཁན་གྱི་མི་ཞིག་ལ་ཉེན་རྟོག་པ་དྲུག་གིས་རུག་བརྒྱབ་སྟེ་ཉེས་རྡུང་བཏང་བའི་བརྙན་པར་ཞིག་ཡོངས་ཁྱབ་ཆགས་ཤིང་། ཉིན་གྲངས་མང་པོའི་རིང་ཧོང་ཀོང་གི་མང་གཙོ་དོན་གཉེར་བ་ཚོས་ལམ་བུ་བཀག་ནས་ངོ་རྒོལ་རྔམ་སྟོན་བྱ་སའི་ས་གནས་ནས། TVB་ཞེས་པ་བརྙན་འཕྲིན་ལས་ཁང་གིས་ལག་ལྕགས་བརྒྱབ་པའི་ངོ་རྒོལ་བ་མི་ཞིག་ལ། ལམ་ཟུར་ཁུག་ཀྱོག་ཞིག་ནག་ཁུང་ཞིག་ཏུ་དྲུད་ནས་རྡུང་རྡེག་ཡུན་རིང་བྱས་པ་བཏོན་ཡོད་ཅིང་། ཧོང་ཀོང་ས་གནས་གྲོས་ཚོགས་ཀྱི་འཐུས་མི་དང་མི་མང་གིས་དེར་ངོ་རྒོལ་གྱི་འབོད་སྒྲ་ཤུགས་ཆེ་སྒྲོག་པའི་རྐྱེན་གྱིས། ཧོང་ཀོང་གི་བདེ་སྲུང་ཐད་ཀྱི་དྲུང་ཆེ་ལའེ་ཏང་ཀོ་གིས། ངོ་རྒོལ་བྱེད་མིའི་ཐོག་ཚད་ལས་བརྒལ་བའི་དྲག་ཤུགས་བེད་སྤྱོད་བྱེད་མཁན་ཡིན་པར་དོགས་གཞི་ཡོད་པའི་ཉེན་རྟོག་པ་དེ་ཚོའི་ཐོག་དཔྱད་ཞིབ་ནན་པོ་བྱེད་རྒྱུ་ཡིན་ལུགས་དང་། གོང་ཞུས་བརྙན་པར་ནང་བཏོན་པའི་ཉེན་རྟོག་པ་དེ་ཚོ་གནས་སྐབས་ལས་ཀ་ནས་ཕྱིར་འབུད་གཏོང་རྒྱུ་ཡིན་པ་གསར་འགོད་ལྷན་ཚོགས་ཤིག་གི་ཐོག་བརྗོད་འདུག་ཐེངས་འདིའི་ང་ཚོའི་དྲ་བརྙན་གྱི་གསར་འགྱུར་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་ཁྱེད་རྣམས་བདེ་པོར་བཞུགས།